འོ་ལགས་སོ། ད་ང་ཚོ་གཞི་བདེན་དོན་ན་བདེན་པ་འཚོལ་ཞེས་པའི་ཆུ་ཚོད་ཕྱེད་ཀའི་འཛིན་གྲྭའི་ནང་ལོགས་ལ་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་མཉམ་ཞུགས་གནང་མཁན་ཚང་མ་ལོ་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་དང་། ད་ཡུན་རིང་པོ་ཅིག་དེ་བར་ལ་ཡ་ང་ཚོ་འོ་འདི་མུ་མཐུད་ནས་ཁྲིད་ཐུབ་མ་སོང་། ད་དེ་རྒྱ་ནག་གི་སྐྱེས་མེད། དེ་ནས་དེ་བར་དེ་ལ། ཨ་ནི་ད་ཡང་ང་ཚོ་དེ་རིང་ནས་ཡང་འདི་ནས་མར་མུ་མཐུད་ནས་ཅིག་ཞུ་ཡ་དེ་ནས་ཡིན། ད་ང་ཚོ་གཙོ་བོ་དེ་ག་རེ་འགྲོ་དགོས་རེད་ཟེར་དུས་སྒང་ལ། ཨ་ནི་བདེན་པ་འཚོལ་ཞེས་པའི་གང་བདེན་པ་དེ། ཨ་ནི་བདེན་པ་བཞི། ཨ་ནི་བདེན་པ་བཞི་གི་སྐོར་ལ་རྣམ་པ་ཚོ་ལ་ཞུ་གི་ཡོད། ད་བདེན་པ་བཞི་གི་ནང་ནས་ད་ང་ཚོ་ཨ་ནི་འཁོར་བ་ལ་འཁོར་ཚུལ་གྱི་རིམ་པ་ཟེར་ན་འགྲིག་གི་འདུག་སྡུག་བསྔལ་མྱོང་ཚུལ་གྱི་རིམ་པའི་དབང་དུ་བྱས་ནས། ཨ་ནི་སྡུག་བསྔལ་བདེན་པ་དང་འབྲས་བུ་སྡུག་བསྔལ་བདེན་པ་དང་དེ་ཡི་རྒྱུ་ཀུན་འབྱུང་བདེན་པའི་སྐོར་དུ་ཞུས་ཟིན་པ་བྱས། ད་ག་ནང་བཞིན་གྱི་ད་སྡུག་བསྔལ་ལས་ཐར་བའི་རིམ་པ་དེ་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་དུས། འགོག་བདེན་དང་ལམ་བདེན་གཉིས་ཀྱི་ནང་ནས་འགོག་བདེན་གྱི་སྐོར་དུ། ཐར་པ་འགོག་བདེན་གྱི་སྐོར་དུ་ཨ་ནི་གཅིག་བསྡུས་བསྡུས་ཅིག་ཞུས་ཟིན་པ་བྱས་ནས། ད་དེ་རིང་སྐབས་སུ་བབ་པ་དེ་ང་ཚོ་ག་རེ་ཞུ་ཡ་རེད་ཟེར་དུས་སྒང་ལ་ཡ། ཨ་ནི་ལམ་གྱི་བདེན་པ་ཟེར་དེའི་སྐོར་དུ་ཞུ་ཡ་རེད། ད་གཙོ་ཆེ་ཤོས་དེ་ལམ་གྱི་བདེན་པ་ཟེར་དུས་སྒང་ལ་ཡ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་དུས་སྒང་ལ་ཡ། བདག་མེད་པ་མངོན་སུམ་དུ་རྟོགས་པ་ནས་བཟུང་སྟེ་ལམ་གྱི་བདེན་པ་ཟེར་ཡ་དེ་གང་ཟག་དེ་དང་དེ་ཡི་རྒྱུད་ལ་སྐྱེ་འགྲོ་གི་ཡོད་རེད། འོ་ད་དེ་ངེས་པར་དུ་ཤེས་དགོས་རེད། ལམ་བདེན་ཟེར་དུས་སྒང་ལ་ཡ་སྤྱིར་བཏང་གི་ཆ་ནས་བདག་མེད་དེ་ནི་མངོན་སུམ་དུ་ག་དུས་རྟོགས་སོང་པ་ཡིན་ན། དེ་ནས་བཟུང་སྟེ་སོ་སོ་གི་རྒྱུད་ཀྱི་ལམ་ཉམས་ལེན་གྱི་རིམ་པ་ག་འདྲ་ཅིག་ཡིན་པ་ཡིན་ན། དེ་ཚོ་ཚང་མ་དེ་ལམ་གྱི་བདེན་པ་ཟེར་དེ་ཆགས་འགྲོ་གི་ཡོད་རེད། ད་ང་རང་ཚོ་གི་རྒྱུད་ཀྱི་ཨ་ནི་འདོད་ཆགས་ཞེ་སྡང་ཁོང་ཁྲོ་མ་རིག་པ་ལ་སོགས་པ་དེ་ཚོ་གཙང་མ་གཙང་རྐྱང་ཅིག་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ད་བདག་མེད་པ་རྟོགས་དགོས་རེད། བདག་མེད་པ་རྟོགས་པ་ཙམ་དུ་མ་ཟད་པའི་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་རང་རྒྱུད་ལ་ངེས་པར་དུ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། གནས་སྐབས་གནས་སྐབས་ཀྱི་མགོ་གནོན་པ་ཙམ་མ་ཡིན་པ། གཙང་མ་གཙང་རྐྱང་ཅིག་མེད་པ་བཟོ་བ་ལ་ངེས་པར་དུ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་བདེན་རང་རྒྱུད་ལ་སྐྱེ་བའི་ཐོག་ནས་ང་ཚོ་གི་རྒྱུད་ཀྱི་ཨ་ནི་ད་དོན་དག་ཉོན་སྒྲིབ། ཁ་སང་ཀུན་འབྱུང་བདེན་པ་ཟེར་གྱི་ཡོད། ཀུན་འབྱུང་གི་ལས་དང་ཉོན་མོངས་གཉིས་ཀྱི་ནང་། དེའི་ནང་ནས་ཉོན་མོངས་ཟེར་ཡ་དེ་འོ་ངེས་པར་དུ་བདག་མེད་མངོན་སུམ་དུ་རྟོགས་པའི་ལམ་གྱི་བདེན་པ་དེ་ལ་བརྟེན་ནས་མེད་པ་བཟོ་དགོས་ཀྱི་ཡོད་རེད། ད་དེ་འདྲ་བྱེད་འོང་དུས་སྒང་ལ། ཁ་སང་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ། ངས་རྣམ་པ་ཚོ་ལ་ཡ་བསྐྱར་དུ་ཏོག་ཙམ་ཞུ་བ་ཡིན་ན། ལམ་བདེན་རང་རྒྱུད་ལ་སྐྱེ་ཚུལ་ཟེར་ཡ་དེ་དེ་གལ་ཆེན་པོ་ཅིག་རེད། དེ་ཡིན་དུས་སྒང་ལ་ཡ་དང་པོ་བདག་མེད་སྟོན་པའི་གཞུང་ལ་ཡ་ཐོས་བསམ་བྱས་ནས་ཐོས་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེ་བར་བྱེད། དེ་ཁ་སང་ནས་སྤྱིར་བཏང་གི་ཆ་ནས་ཞུས་ཟིན་པ་རེད། འོ་དང་པོ་བདག་མེད་སྟོན་པའི་གཞུང་དེ་ཚོ་ལ་ཡ་སོ་སོ་གི་སྟེང་ནས་དགེ་བའི་བཤེས་གཉེན་ས་ནས་དེ་ལ་ཡ་ཐོས་པ་བྱས། འོ་དེ་ནས་ཐོས་པ་བྱས་ནས་ཨ་ནི་ཐོས་བྱུང་གི་ཤེས་རབ་རང་རྒྱུད་ལ་སྐྱེ་ཐབས་བྱེད་དགོས་ཀྱི་ཡོད་རེད། ཨ་ནི་ཐོས་བྱུང་གི་ཤེས་རབ་དེ་རང་རྒྱུད་ལ་སྐྱེ་འོང་དུས་སྒང་ལ། ཐོས་བྱུང་གི་ཤེས་རབ་ཀྱི་གང་དམིགས་པའི་ཡུལ་དེ་ག་རང་དེ་ག་རང་ལ་ཡ་ཨ་ནི་དེ་ནས་ཁོ་བསམ་དགོས་རེད། དེ་ནས་བསམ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 ་དེ་འདྲ་བྱེད་འོང་དུས་སྒང་ལ། དེའི་མགོ་ལ་ཡ་ཚད་མས་ངེས་པ་རྙེད་པ་ཅིག་བྱུང་འོང་དུས་སྒང་ལ། བསམ་བྱུང་གི་བློ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་ཡོང་དགོས་རེད། ད་གང་བསམ་བྱུང་གི་དོན་དེ་ག་རང་། ཁོ་བསམ་པའི་དོན་དེ་ག་རང་ལ་ཡ་དེ་ནས་དེ་དོན་ལ་ཡང་ནས་ཡང་དུ་འདྲིས་པར་བྱེད་པ་དེ་ལ་སྒོམ་ཟེར་གི་རེད་བ། གོམས་འདྲིས་བསྟེན་གོམས་འདྲིས་བསྟེན་ནས་དེ་འདྲ་ཡང་ནས་ཡང་དུ་སྒོམ་དེ་འདྲ་བྱེད་འོང་དུས་སྒང་ལ་ཡ། ད་དེ་ལ་ཡ་སྒོམ་བྱུང་གི་མྱོང་བ་ཐོན་འོང་དུས་སྒང་ལ་ཡ། ད་སྒོམ་བྱུང་གི་ཤེས་རབ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་འགྲོ་གི་རེད། ད་སྒོམ་བྱུང་གི་ཤེས་རབ་དེ་ལ་ཞི་གནས་ཀྱི་ཆ་དང་ལྷག་མཐོང་གི་ཆ་གཉིས་ཡོང་གི་རེད། ད་ཞི་གནས་ཀྱི་ཆ་དང་ལྷག་མཐོང་གི་ཆ་གཉིས་ཡོང་གི་ཡོད་སོང་ཙང་། འདི་ནི་བདག་མེད་ལ་དམིགས་པའི་ཞི་གནས་ཟེར་ཡ་དེ་འདི་ནི་ཐོབ། དེ་ལ་བརྟེན་ནས་འདི་ནི་བདག་མེད་ལ་དམིགས་པའི་ལྷག་མཐོང་ཟེར་ཡ་དེ་ཐོབ་འགྲོ། ད་བདག་མེད་ལ་དམིགས་པའི་ལྷག་མཐོང་ཟེར་ཡ་དེ་ཐོབ་འོང་དུས་སྒང་ལ། ད་ང་ཚོ་ཁ་སང་ལམ་ལྔ་གི་ནང་ནས་འདི་ནི་སྦྱོར་ལམ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་ཡོང་གི་རེད། ད་དེ་ཡང་ནས་ཡང་དུ་བསྒོམས་ནས་བསྒོམས་ནས་སྒོམ་བྱུང་གི་མྱོང་བ་ཐོབ་པའི་རྗེས་ལ་ཡང་ནས་ཡང་དུ་སྒོམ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 ་དེ་འདྲ་བྱེད་འོང་དུས་སྒང་ལ། ད་མཐར་དེ་ནས་བདག་མེད་མངོན་སུམ་དུ་གསར་དུ་རྟོགས་འོང་དུས་སྒང་ལ། དེ་ནས་མཐོང་བའི་ལམ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་ཡོང་གི་རེད་བ། དེ་མཐོང་ལམ་ཟེར་ཡ་དེ་ཐོབ་འོང་དུས་སྒང་ལ། ད་ལམ་གྱི་བདེན་པ་ཟེར་ཡ་དེ་རང་རྒྱུད་ལ་སྐྱེ་འགྲོ་གི་རེད། དེ་ནས་བཟུང་སྟེ་ང་རང་ཚོ་གི་རྒྱུད་ཀྱི་རྒྱུ་ཀུན་འབྱུང་བདེན་པ་ཁ་སང་གི་ཉོན་མོངས་དེ་ལ་ཡང་མཐོང་སྤང་གི་ཆ་དང་སྒོམ་སྤང་གི་ཆ་གཉིས་ཀྱི་ནང་ནས། དེ་མཐོང་སྤང་གི་ཆ་དེ་ཚོ་ད་སྤང་བ་དེ་གཙང་མ་གཙང་རྐྱང་ས་བོན་དང་བཅས་པ་མེད་པ་བཟོ་ཡ་ལ་འགོ་བཙུགས་ཡོང་གི་རེད། འོ་ད་དེ་དཔེ་མི་སྲིད་ཉིད་གལ་ཆེན་པོ་རེད། ད་སྤྱིར་བཏང་གི་ཆ་ནས་ང་རང་ཚོ་ཅིག་ནང་པ་སངས་རྒྱས་པ་ཅིག་ཡིན་པ་ཡིན་ན། ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཁོ་སློབ་སྦྱོང་གི་སྡེ་ཚན་རང་ཅིག་ལ་ངེས་པར་དུ་ང་ཚོ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། ཆོས་ཟེར་དུས་སྒང་ལ་ཅིག་སྨོན་ལམ་བརྒྱབ་བསྡད་ཡ་འདྲ་བོ་ཅིག་དང་། མཆོད་པ་ཕུལ་བསྡད་ཡ་འདྲ་བོ་ཅིག་དང་། ཅིག་གསོལ་བ་འདྲ་བོ་ཅིག་བཏབ། ཁ་འདོན་འདྲ་བོ་བྱས། ཕྱག་འཚལ་ཡ་འདྲ་བོ་དེ་ཙམ་ལ་ངོས་འཛིན་བྱས་པ་ཡིན་ན། ཆོས་ཁྱོན་ནས་ངོས་འཛིན་སྟངས་མ་ཤེས་པ་རེད། འོ་དེ་ཡིན་སོང་ཙང་ རྒྱལ་བ་རིན་པོ་ཆེ་གི་ག་དུས་ཡིན་ན་དུས་རབས་21པའི་ནང་པ་སངས་རྒྱས་པ་ཟེར་དེ་ངེས་པར་དུ་བྱེད་དགོས་ཀྱི་འདུག་ཟེར། ད་ཁོང་རང་གི་ག་དུས་ཡིན་ན་གསུང་གི་འདུག་ཡ། ད་དེ་འདྲ་ཅིག་གསུངས་པའི་སྐབས་ལ་ཡང་ང་ཚོ་ཡི་དངོས་གནས་དྲང་གནས་ཚེ་འདི་ཕྱི་གཉིས་ཀ་གི་སྐྱབས་གནས་བརྩི་གི་ཡོད་པ་ཡིན་ན། ད་དེ་ཚོ་ལ་ང་ཚོ་བརྩི་དགོས་ཀྱི་ཡོད་ད། དངོས་གནས་བརྩི་སྟངས་འདི་དེ་རེད་ད། བླ་མ་གི་དངོས་གནས་དྲང་གནས་ཅིག་བཀའ་དགོངས་བརྩི་སྟངས་དངོས་གནས་དེ་དེ་རེད་ད། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད་ཟེར། འོ་ད་དེ་རེད། ཡ་ད་དེ་འདྲ་རེད། འོ་དེ་ཡིན་སོང་ཙང་ངེས་པར་དུ་ང་ཚོ་ནང་ཆོས་ཟེར་དེ་བློ་སྦྱོང་གི་སྡེ་ཚན་གཅིག་ངེས་པར་དུ་བསམ་བློ་བཏང་དགོས། ཆོས་ཟེར་དེ་ག་ལ་བཅོས་པའི་དོན། བཅོས་ཟེར་དེ་ག་ལ་བཟོ་བཅོས་བཏང་ཡག་གི་དོན་དག་ཅིག་རེད་བ། ག་རེ་བཟོ་བཅོས་བཏང་དགོས་རེད་ཟེར། ང་ཚོ་ལུས་ངག་ཡིད་གསུམ་དེའི་ནང་ནས་ཀྱང་ང་ཚོ་གི་བསམ་བློ་སྡུག་པ་བཟང་པོ་ཕྱོགས་ལ་ཚུར་བསྒྱུར་དགོས། དེ་ང་ཚོ་ཆོས་འཇིག་རྟེན་གཉིས་ཀ་ལ་ཡང་མཁོ་ཡ་ཅིག་རེད་མ་གཏོགས། ཆོས་པ་རྐྱང་རྐྱང་མ་གཏོགས་ཨ་ནི་མི་བཟང་པོ་དང་ཅིག་བསམ་པ་བཟང་པོ་དང་སྤྱོད་ལམ་ཡག་པོ་ཟེར་ཡ་དེ་འཇིག་རྟེན་པ་ལ་ཁྱོན་ནས་མ་དགོས་མཁན། ཆོས་པ་ལ་ཡང་དེ་དགོས་ཡ་ཅིག་རྩ་བ་ཉིད་ནས་རེད་མི་འདུག་ཡ། ཆོས་འཇིག་རྟེན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སེམས་པ་བཟང་པོ་ཡོད། མི་བཟང་པོ་ཅིག་ཡོད་པ་ཡིན་ན་ད་དངོས་གནས་དྲང་གནས་དེ་ཁོ་ཆོས་འཇིག་རྟེན་གཉིས་ཀ་གི་གཞི་མ་དེ་དེ་རེད་འདུག་བྱས་ཙང་དེ་འདྲའི་གི་ང་ཚོ་གི་ཀུན་སློང་སྡུག་ཅག་དེ་གི་རིགས་ལ་ཡང་འགྱུར་བ་བཏང་བ་གི་ཐབས། འགྱུར་བ་བཏང་བའི་ཐབས་ལམ་ཅིག་ལ་ཡང་ཆོས་ཟེར་དགོས་རེད། དེ་འགྱུར་བ་དེ་བཏང་དགོས་ཀྱི་ཡོད་པ་ཡིན་ན་ད་ག་ཚོད་སྨོན་ལམ་རྒྱབ་ཅིག་གཟུངས་སྔགས་འདྲ་བོ་བགྲངས་ནས་ཅིག་མ་ཎི་འདྲ་བོ་བགྲངས་ནས་ཕྱག་འདྲ་བོ་འཚལ་སྐོར་ར་འདྲ་བོ་བརྒྱབ་ནས་འགྱུར་བ་བཏང་ཡ་མི་འདུག་དེ་ལ་བརྟེན་ནས་བསོད་ནམས་བསགས་གི་མ་རེད་ཟེར་གོ་མ་རེད་ད། ཡང་འདི་དཔེ་ད་དེ་རིང་སང་ཉིན་ག་རེ་རེད་ཟེར་དུས་སྒང་ལ་དཔེ་ཅིག་དེ་འདྲའི་གི་སྐད་ཆ་དུམ་བུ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 ་བྱས་ནས་ཡ་བྱས་མ་བྱས་པ་བྱས་དེ་ནས་དཔེ་ཁྱོན་ནས་ཅིག་ཅིག་དེ་དེ་ཟེར་ན་སྐད་ཆ་ཅིག་ག་ས་ཉི་མའི་གི་དེ་ཚོ་ལ་ཡ་ཅིག་དོ་སྣང་བྱས་བསམ་པ་ཡིན་ན་སྐད་ཆ་མགོ་ནས་མཇུག་བར་དུ་ཕར་ཆ་ཚང་པོ་ཉན་དགོས་རེད། ངེས་པར་དུ་ཆ་ཚང་པོ་ཅིག་ཉན་ནས་དེ་ནས་དེ་ལ་ཡང་དེ་ནས་དངོས་གནས་དྲང་ནས་མ་འགྲིག་པ་ག་རེ་ཡོད་པ་ཡིན་ན་ཅིག་དེ་ནས་ག་རེ་ཟ་སོ་སོ་རང་རང་སོ་སོ་གི་ཅིག་བསམ་ཚུལ་ག་རེ་ཡོད་པ་ཡིན་ན་དགག་པ་ག་རེ་རྒྱབ་ཀྱི་ཡོད་ན་རྒྱབ་པ་ཡིན་ན་ཡང་ཁོ་དངོས་གནས་དྲང་ནས་འབེན་མཐོང་བའི་ཐོག་ནས་མདའ་རྒྱག་དགོས་རེད་བ། ད་དེ་འདྲ་མ་བྱས་པ་བྱས་དེ་སྐད་ཆ་དུམ་བུ་དུམ་བུ་དུམ་བུ་དེ་འདྲ་དེ་འདྲ་དེ་འདྲ་དེ་བྱས་པ་ཡིན་ན་དེ་དཔེ་ཡག་པོ་མི་འདུག་ཡ། དེ་ང་ཚོ་ཆོས་འཇིག་རྟེན་ག་རེ་ལ་ཡིན་ན་དེ་ཡག་པོ་ཡོད་མ་རེད། འོ་དེ་ཡིན་སོང་ཙང་། དེ་འདྲའི་སྐོར་ར་དང་གཟུངས་སྔགས་དང་མཆོད་པ་ཕུལ་ཡོད་ན་བསོད་ནམས་བསགས་གི་མ་རེད་ཟེར་ནས་ལབ་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་སེམས་བསྐྱེད་ལ་འགྱུར་བ་ཅིག་འགྲོ་དགོས་ཀྱི་ཡོད་པ་ཡིན་ན་ག་རེ་དགོས་ཀྱི་རེད་ཟེར། འགྱུར་བ་བཏང་སྟངས་ཀྱི་ཐབས་ལམ་དེ་ཤེས་དགོས་ཀྱི་ཡོད་རེད། ཐབས་ལམ་དེ་ཤེས་པར་བྱེད་པ་ལ་ཡང་སློབ་སྦྱོང་བྱེད་དགོས་ཀྱི་རེད་ཟེར་བ་ད་དེ་རེད། དཔེར་ན་དེའི་ནང་ནས་ཀྱང་ད་ང་ཚོ་ཁ་སང་ད་ལོ་སྔ་མ་ནས་ད་ལྟ་བར་དུ་འདི་འདྲ་བྱས་ནས་བདེན་པ་བཞི་གི་སྐོར་ལ་འོ་འདི་ནས་ཞུ་བསྡད་པ་རེད། ད་བདེན་པ་བཞི་དེ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། འོ་ད་འདི་འདྲ་ཅིག་རེད། ད་དེ་རིང་སྐབས་སུ་བབ་པ་ང་ཚོ་ག་རེ་ཡོད་རེད་ཟེར་དུས་སྒང་ལ་ད་ལམ་བདེན་གྱི་ལོག་ཞུགས་དེ་ཡིན། ད་ཁ་སང་ང་ཚོ་ག་རེ་རེད་ཟེར་དུས་སྒང་བཞི་པ་ལམ་བདེན་གྱི་ལོག་ཞུགས་དེ་རེད། ད་བཞི་པ་ལམ་བདེན་གྱི་ལོག་ཞུགས་དེ་ལ་ཡ་ག་རེ་ཡོད་རེད་ཟེར་དུས་སྒང་ལ་ཐར་ལམ་ཡེ་མེད་དུ་འཛིན་པ་ཟེར། སྡུག་བསྔལ་ལས་ཐར་བའི་ལམ་ཁྱོན་ནས་ཡོད་མ་རེད་ཟེར་ནས་འོ་དེ་འདྲ་གི་ལོག་རྟོག་གཅིག་ཡོད་རེད། ད་དེ་ཡང་དུ་མི་གཞན་དག་ཅིག་གི་རྒྱུད་ལ་ཡོད་ན་མེད་ན་བསམ་པའི་དེ་ནས་བསམ་བློ་བཏང་དགོས་མ་རེད། གཙོ་བོ་དེ་ང་རང་ཚོ་རང་རང་སོ་སོ་རྒྱུད་ལ་འདུག་མི་འདུག་སྡུག་བསྔལ་ལས་ད་ཁྱོན་ནས་ཐར་གྱི་ཡོད་ས་མ་རེད། དེ་ལྟར་ད་ག་ཚོད་ཆོས་ནི་ཤེས་པ་ཙམ་རེད་མ་གཏོགས་སྡུག་བསྔལ་གཙང་མ་གཙང་རྐྱང་མེད་པ་ཆགས་ཡ་ཡོད་རེད་ཟེར་ཡ་དེ་ལྟར་ད་ཁྱོན་ནས་ཡོད་ས་མ་རེད། སོ་སོ་གི་དེ་དྲན་གྱི་ཡོད་པ་ཡིན་ན་འདི་ལོག་ཞུགས་དང་པོ་དེ་སོ་སོ་གི་རྒྱུད་ལ་ཡོད་འགྲོ་གི་རེད་ད། འོ་ད་དེ་ནི་རེད། འོ་དེ་ཐར་ལམ་ཡེ་མེད་དུ་འཛིན་པ། བདག་མེད་རྟོགས་པའི་ཤེས་རབ་ཐར་ལམ་མ་ཡིན་པར་འཛིན་པ། ད་ག་རང་རེད། ནང་པ་སངས་རྒྱས་པའི་གཞུང་གི་ནང་ལོགས་དུ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཇིག་རྟེན་ཁམས་ལ་བྱོན་པའི་དགོས་དོན་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ་ཡ། སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ལ་ཕེབས་ཡག་གི་དགོས་དོན་གཙོ་བོ་དེ་ཕེབས་ཡག་གི་ཁོ་རང་གི་ཆེད་དུ་ཁོ་ག་རེ་ཟ་ལས་ཀ་འགྲོ་དུ་མ་སོང་ན་གཙོ་བོ་དེ་ག་རེ་རེད་ཟེར་དུས་སྒང་ལ་ང་ཚོ་ལ་ཡ་བདག་མེད་པའི་རྣམ་གཞག་སྟོན་ཡག་དེ་ད་གཙོ་བོ་དེ་རེད། སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས། འོ་ད་དེ་ནས་བྱས་ནས་དཔེ་ཁོང་རང་གི་དང་པོ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་པའི་དོན་དག་གཙོ་བོ་ག་རེ་རེད་ཟེར་དུས་སྒང་ལ། བདག་མེད་པ་ཟེར་ཡ་འདི་སེམས་ཅན་ལ་སྟོན་པའི་ཆེད་དུ་ཕེབས་པ་རེད། དེ་གི་ཆ་ནས་ཁོ་སྟོན་པ་བླ་ན་མེད་པ་ཆགས་སོང་བ་རེད། འོ་དེ་འདྲ་ཡིན་སོང་ཙང་ཁོ་བདག་མེད་པ་ཟེར་ཡ་དེ་སེམས་ཅན་ལ་སྟོན། བདག་མེད་པ་ཟེར་ཡ་དེ་རྟོགས་པའི་ཤེས་རབ་དེ་སེམས་ཅན་གྱི་རྒྱུད་ལ་སྐྱེས་པའི་ཐོག་ནས་དེ་ནས་སྡུག་བསྔལ་མེད་པ་བཟོ་བ་ཡིན་ན་ད་སྡུག་བསྔལ་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་ཀྱི་རེད་ཟེར་ནས། ད་ཁོང་གི་སྡུག་བསྔལ་གྱི་རྩ་བ་བདག་འཛིན་ལ་ཡ་དེ་ནས་ཁ་གཏད་བཅག་ཡ་གི་ཐབས་ལམ་ཅིག་སོང་བཞག་རེད་པ། དེའི་ཆ་ནས་ཁོ་སྟོན་པ་བླ་ན་མེད་པ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་སོང་ཙང་བདག་མེད་རྟོགས་པའི་ཤེས་རབ་དེ་དངོས་གནས་བྱས་ན་སྡུག་བསྔལ་ལས་ཐར་བའི་ཐར་ལམ་གྱི་གཙོ་བོ་དེ་ཆགས་བསྡད་ཡོད་རེད། ཡིན་ན་ཡང་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་ཐར་ལམ་མ་རེད་ཟེར་ནས་འོ་དེ་ནས་འཛིན་གྱི་ཡོད་རེད་ཟེར། ཡང་ད་དེ་རེད་བ་ཡ། བདག་ཏུ་གྲུབ་པ་ཟེར་ཡ་དེ་ད་ཕལ་ཆེར་ཡོད་ས་རེད། བདག་ཟེར་ཡ་དེ་ཡོད་ས་རེད། དེ་ཡིན་སོང་ཙང་བདག་མེད་པ་རེད་ཟེར་ཡ་དེ་ད་ཁྱོན་ནས་རྫུན་མ་ཡིན་ས་རེད་བསམ་པ་འདྲ་བོ་ད་དྲན་པ་ཡིན་ན་འདི་ལོག་ཞུགས་གཉིས་པ་དེ་སོ་སོ་གི་རྒྱུད་ལ་ཡོད་འགྲོ་རེད། འོ་འདི་རེད། ད་ལོག་ཞུགས་གསུམ་པ་དེ་ག་རེ་རེད་ཟེར། ད་འདི་བསམ་གཏན་གྱི་ཁྱད་པར་འགའ་ཞིག་ཐར་ལམ་དུ་འཛིན་པ་ཟེར། ད་ག་རང་རེད། ང་ཚོ་ལམ་འདི་ལ་ཡང་འཇིག་རྟེན་པའི་ལམ་དང་འཇིག་རྟེན་ལས་འདས་པའི་ལམ་གཉིས་ཡོད་རེད། ཨ་ནི་ཞི་གནས་དང་ལྷག་མཐོང་ལ་ཡིན་པ་ཡིན་ན་ཡང་འཇིག་རྟེན་ལས་འདས་པའི་ལམ་གྱི་འོ་དེ་འདྲ་གཅིག་དང་ལམ་གྱི་ཆ་གཅིག་དང་འཇིག་རྟེན་པའི་ལམ་གྱི་ཆ་གཅིག་གཉིས་ཡོད་རེད། དེ་ཡིན་སོང་ཙང་འཇིག་རྟེན་པའི་དཔེར་ན་ང་ཚོ་ཞི་རགས་རྣམ་ཅན་གྱི་བློ་ཟེར་ཡ་དེ་འདྲ་ཡོད་རེད། འོ་དེ་འདྲ་ཅིག་གི་ཐོག་ནས་སོ་སོ་གི་ཅིག་ཞི་གནས་དང་ལྷག་མཐོང་དང་ཅིག་མངོན་ཤེས་རྫུ་འཕྲུལ་ག་འདྲ་ཅིག་བསྒྲུབས་ནས་འགྲོ་བ་ཡིན་ན་དེ་འཇིག་རྟེན་པའི་ལམ་ཆགས་འགྲོ་གི་རེད། ཡིན་ན་ཡང་ཁ་ཤས་ཁ་ཤས་ཀྱིས་དེ་ད་ག་རང་སྡུག་བསྔལ་ལས་ཐར་བའི་ལམ་དེ་ད་ག་རང་དེ་རེད་བསམ་ནས་དེ་རྐྱང་པ་བསྒོམས་ནས་འགྲོ་བསྡད་མཁན་དེ་འདྲ་ཡོང་གི་རེད། འོ་དེ་ཡང་ག་རེ་རེད་ཟེར་དུས་སྒང་ལ་ཡ་ཐར་ལམ་དངོས་གནས་དེ་ཆགས་ཀྱི་ཡོད་རེད་པས་ཟེར་ན་ཆགས་ཀྱི་ཡོད་མ་རེད། ད་ཐར་ལམ་དངོས་གནས་དེ་ག་རེ་དགོས་རེད། བདེན་པ་བཞི་དང་འབྲེལ་བའི་ཐོག་ནས་ཉམས་ལེན། བདེན་པ་བཞི་དང་འབྲེལ་བའི་གི་ཉམས་ལེན་ཅིག་ལ་ཡ། ད་བདེན་པ་བཞི་དང་འབྲེལ་བའི་དེ་ནི་ཞི་གནས་དང་ལྷག་མཐོང་དེ་འདྲའི་སྒོམ་ཡོང་དུས་སྒང་ལ་ད་དེ་ནི་དངོས་གནས་དྲང་གནས་སྡུག་བསྔལ་ལས་ཐར་བའི་ཐར་ལམ་ཅིག་ཆགས་ཡོང་གི་ཡོད་རེད། ཡ་ད་འགྲིག་གི་འདུག་འོ་དེ་ཡིན་སོང་ཙང་ཅིག་ག་རེ་ཟ་བསམ་གཏན་ཞི་གནས་དང་ལྷག་མཐོང་དེ་ཙམ་ཐོབ་པ་ཡིན་ན་ད་དེ་ཐར་ལམ་དངོས་གནས་དེ་ཡིན་ས་རེད་བསམ་པ་འདྲ་བོ་དེ་འཛིན་པ་ཡིན་ན་དེ་ཁྱབ་པ་ཡོད་མ་རེད། དེ་ཕྱི་ནང་ཐུན་མོང་གི་ཁོ་ཐོབ་བྱ་ཅིག་དང་ཕྱི་ནང་ཐུན་མོང་གི་རྒྱུད་ལ་དེ་ཡོད་པ་ཅིག་ཆགས་བསྡད་ཡོད་རེད། འོང་ཡ། ད་ལོག་ཞུགས་བཞི་པ་དེ་ག་རེ་རེད་ཟེར་ཏེ། སྡུག་བསྔལ་གཏན་ཟད་དུ་བྱེད་པའི་ལམ་མེད་པར་འཛིན་པ་དང་བཞི་ཟེར། ད་ཡང་ད་ཁ་ཤས་ཀྱི་རྒྱུད་ལ་ལོག་རྟོག་ག་རེ་ཡོད་རེད་ཟེར། རེད་ཡ། གནས་སྐབས་གནས་སྐབས་ཀྱི་ཆ་ནས་སྡུག་བསྔལ་དེ་ཏོག་ཙམ་ཏོག་ཙམ་མེད་པ། དཔེར་ན་ང་ཚོ་དེ་ནས་ག་རེ་ཟ་དེ་སྨན་ཅིག་འདུག་གཟེར་བཅག་སྨན་ཟེར་ཅིག་ཁོ་དེ་ཟ་འོང་དུས་སྒང་ལ་ཅིག་ན་ཟུག་ཏོག་ཙམ་ཤུགས་ཆུང་རུ་འགྲོ་ཡ། གནས་སྐབས་ཀྱི་ཤུགས་ཆུང་རུ་འགྲོ་ཡ་མ་གཏོགས་དེ་གི་ན་ཚ་གཙང་མ་བཟོ་ཐུབ་ཀྱི་མི་འདུག་འོ་དཔེ་དེ་ནང་བཞིན་འདྲ་བོ་ཅིག་ཡོད་རེད། སྡུག་བསྔལ་དེ་གནས་སྐབས་གནས་སྐབས་ཀྱི་ཆ་ནས་མེད་པ་བཟོ་ཡ་དེ་འདྲ་ཡོད་རེད། མ་གཏོགས་སྡུག་བསྔལ་དེ་གཙང་མ་གཙང་རྐྱང་མེད་པ་ཁྱོན་ནས་བཟོ་ཡ་ཡོད་མ་རེད། འོ་ད་དེ་འདྲ་གི་ལོག་རྟོག་ཅིག་ཡོང་གི་རེད། དེ་རེད། ཡ་ད་དེ་ལོག་ཞུགས་ལམ་བདེན་ལ་དམིགས་པའི་ལོག་ཞུགས་བཞི་དེ་དེ་རེད། ལམ་བདེན་ལ་དམིགས་པའི་ལོག་ཞུགས་བཞི་དེ་དེ་རེད། ད་དེ་རང་རང་སོ་སོའི་རྒྱུད་ལ་གཙོ་བོ་ཡོད་དང་མེད་ལྟ་དགོས་ཀྱི་རེད་མ་གཏོགས་གཞན་གང་ཟག་ཕ་རོལ་པོ་ཞིག་གི་རྒྱུད་ལ་ཡོད་དང་མེད་ལྟ་དགོས་ཡོད་ལྟ་ནས་རྒྱུ་མཚན་ཞེ་དྲག་ཡོད་མ་རེད། ད་དེ་ལ་དེ་ལས་ང་རང་ཚོ་རང་རང་སོ་སོ་གི་ག་རེ་ཅིག་སོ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 འི་ལུས་ངག་ཡིད་གསུམ་དུ་སོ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 ་གི་བདག་པོ་རྒྱབ་ཐུབ་དགོས་ཡ་དེ་ད་དེ་དཔེ་ཆོས་འཇིག་རྟེན་གཉིས་ཀ་ལ་དེ་གཙོ་བོ་ཆགས་བསྡད་ཡོད་རེད། འོ་འདི་རེད། ཡ་ད་འགྲིག་གི་འདུག་ཡ་ད་འོ་ན་ད་ལོག་རྟོག་དེ་འདྲ་ཡིན་པ་ཡིན་ན་ལོག་རྟོག་དེ་དག་ལ་ཡང་གཉེན་པོ་ག་རེ་ཡོད་རེད་ལབ་པ་ཡིན་ན། ད་གཉེན་པོ་དེ་ལ་ཡང་བཞི་ཡོད་རེད། ལོག་ཞུགས་བཞི་གི་དེ་ནི་གཉེན་པོ་དེ་ལ་ཡང་དེ་ནི་ལམ་བདེན་གྱི་རྣམ་པ་བཞི་ཟེར་ནས་གསུང་དགོས་རེད་བ། ད་ལམ་བདེན་གྱི་རྣམ་པ་བཞི་དེ་ཁ་སང་སྔ་མ་ནས་ང་ཚོ་གོང་ལ་འགྲོ་ཚར་རེད། ལམ་རིགས་པ་སྒྲུབ་པ་ངེས་འབྱུང་གི་དེ་ག་རེ་ངེས་འབྱུང་གི་རྣམ་པ་བཞི་ཟེར་ནས་དེ་འདྲའི་རྣམ་པ་ཚོ་ལ་ཞུས་ཟིན་པ་རེད། ད་དང་པོ་དེ་ཐར་ལམ། སྡུག་བསྔལ་ལས་ཐར་བའི་ལམ་མེད་པར་འཛིན་པ་ཟེར་དེ་གི་གཉེན་པོ་དེ་ག་རེ་རེད་ཟེར་ཏེ། དེ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཆོས་ཅན། ད་ངས་འདི་ང་ཚོ་ནམ་རྒྱུན་གྱི་ཅིག་རྩོད་པ་རྩོད་སྟངས་ནང་བཞིན་གྱི་ཐོག་ནས་འོ་དེ་འདྲ་ཅིག་བྲིས་བཞག་རེད། དེ་ནང་བཞིན་གྱི་རྣམ་པ་ཚོ་ཡིན་ན་ཅིག་ཀློག་པ་ཡིན་ན། ད་ང་ཚོ་བག་ཆགས་ཟེར་ཡ་དེ་ཡང་ང་ཚོ་དངོས་གནས་དྲང་གནས་དཔེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། བག་ཆགས་ཟེར་ཡ་དེ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། འོ་དེ་ཡིན་སོང་ཙང་འདི་ཚིག་ཙམ་མ་འདི་འདྲའི་བྱས་ནས་ཀློག་པ་ཡིན་ན་འདི་ལས་སླ་བོ་ཡོད་མ་རེད། འོ་དེ་ཡིན་སོང་ཙང་དེ་ངེས་པར་དུ་ཅིག་ཀློག་དེ་འདྲ་བྱས་པ་ཡིན། ཚིག་དང་ཀློག་པ་ཡིན་ན། བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆོས་ཅན། ལམ་གྱི་དེ་ནི་རྣམ་པ་ཡིན་ཏེ། ལམ་མེད་པ་མ་རེད། བདག་མེད་མངོན་སུམ་དུ་རྟོགས་པའི་ལམ་དེ་སྡུག་བསྔལ་ལས་ཐར་བའི་ལམ་རེད། ཁོ་ལ་སྡུག་བསྔལ་ལས་ཐར་བའི་ལམ་ཟེར་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ཐར་པར་བགྲོད་པར་བྱེད་པའི་ལམ་ཡིན་པས་ན་ལམ། འོ་དེ་རེད་ད། ཐར་པར་ཟེར་དེ་ག་རེ་ག་རེ་ལས་ཐར་བ། སྡུག་བསྔལ་ལས་ཐར་བ། ཁ་སང་ང་ཚོ་གོང་ལ་བཤད་པའི་སྡུག་བསྔལ་བདེན་པ་དང་རྒྱུ་ཀུན་འབྱུང་བདེན་པ་གཉིས་པོ་དེ་ལས་ཐར་བའི་ཐབས་ལམ་གྱི་གཙོ་བོ་ཅིག་ཡིན་སོང་ཙང་ཁོ་ལ་ཡང་ལམ་མེད་པ། ཐར་ལམ་མེད་པ་མ་རེད། ཐར་ལམ་ཡོད་པ་རེད། བདག་མེད་མངོན་སུམ་དུ་རྟོགས་པའི་ལམ་གྱི་བདེན་པ་དེ་ཐར་ལམ་རེད། འོ་དེ་ཡིན་སོང་ཙང་ད་ཐར་ལམ་མེད་པར་འཛིན་པའི་འཛིན་པ་དེ་དེ་ལ་བརྟེན་ནས་བཀག་ཐུབ་ཀྱི་ཡོད་རེད། ད་ལོག་ཞུགས་གཉིས་པ་དེ་ག་རེ་རེད་ཟེར་དུས་སྒང་ལ་དེ་ཆོས་ཅན། རིགས་པའི་རྣམ་པ་ཡིན་ཏེ། བྱས་ཙང་ད་གི་ག་རེ་རེད་ཟེར་དུས་སྒང་ལ་བདག་མེད་རྟོགས་པའི་ཤེས་རབ་དེ་དེ་ནི་ཐར་ལམ་མ་རེད་ཟེར་ནས་དེ་གི་ཁོ་ལོག་རྟོག་དེ་ཡི་གཉེན་པོ་དེ་ལ་ཡང་དེ་ཆོས་ཅན་ཟེར་དུས་སྒང་ལ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆོས་ཅན་ལ། དེ་དེ་ཟེར་དུས་སྒང་ལ་ཐ་སྙད་འདས་མ་ཐག་པའི་གི་དེ་སྒྲ་དེ་དེ་ལ་འཇུག་དགོས། འོ་རིགས་པའི་རྣམ་པ་ཡིན་ཏེ། བདག་མེད་མངོན་སུམ་རྟོགས་པའི་འོ་དེ་ནི་རིགས་པའི་རྣམ་པ་ཡིན། ཉོན་མོངས་ཀྱི་གཉེན་པོ་ཡི་ལམ་རེད། བདག་མེད་མངོན་སུམ་དུ་རྟོགས་པའི་ལམ་དེ་ཁོ་ད་ག་རང་ཐར་ལམ་རེད། ག་རེ་རེད་ཟེར་དུས་ཉོན་མོངས་ཀྱི་གཉེན་པོ་རེད་འདུག་ང་རང་ཚོ་གི་རྒྱུད་ཀྱི་འདོད་ཆགས་ཞེ་སྡང་ཁོང་ཁྲོ་མ་རིག་པ་ལ་སོགས་པ་དེ་དག་གི་གཉེན་པོ་གཙོ་བོ་དེ་རེད་འདུག་འོ་ད་དེ་རེད་ད། དེ་དག་གི་གཉེན་པོ་གཙོ་བོ་ཡིན་སོང་ཙང་ཁོ་ག་རེ་ཟེར་ན་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཐར་ལམ་ཏག་ཏག་ཆགས་བསྡད་ཡོད་རེད། ཡང་དེ་ཆོས་ཅན་ཟེར་ཏེ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་ཆོས་ཅན་ལ་འོ། སྒྲུབ་པའི་རྣམ་པ་ཡིན་ཏེ་ཟེར་དུས་སྒང་ལ་བསམ་གཏན་གྱི་ཁྱད་པར་འགའ་ཞིག་ཐར་ལམ་དུ་འཛིན་པ་ཟེར་དེ་རེད། འོན་ཏེ་སྒྲུབ་པའི་རྣམ་པ་གནས་ལུགས་མངོན་སུམ་དུ་རྟོགས་པའི་སྒོ་ནས་ཕྱིན་ཅི་མ་ལོག་པར་སྒྲུབ་པ་ཡིན་པའི་ཕྱིར། དེ་རེད་ད། ད་ལྟ་བསམ་གཏན་གྱི་ཁྱད་པར་འགའ་ཞིག་ཟེར་བ་དེ་ཚོ་གི་ག་རེ་རེད་ཟེར་དུས་སྒང་ལ་གནས་ལུགས་མངོན་སུམ་དུ་རྟོགས་ཐུབ་ཀྱི་མ་རེད། བདག་མེད་མངོན་སུམ་དུ་རྟོགས་ཐུབ་ཀྱི་མ་རེད་དེ་ཚོ། རེད་སོང་། སྤྱིར་བཏང་གི་ཆ་ནས་ཡུལ་འདྲ་མི་འདྲ་རྟོགས་ཐུབ་ཀྱི་རེད། ཡུལ་འདྲ་མི་འདྲ་རྟོགས་པ་ལ་བརྟེན་ནས་དེ་སྒོམ་ནས་སྒོམ་བྱུང་གི་མྱོང་བ་ཐོན་ཡ་ཡོད་རེད། དེ་ལ་དམིགས་པའི་ཞི་གནས་ལྷག་མཐོང་ཚང་མ་འགྲུབ་ཡ་ཡོད་རེད། ཞི་གནས་ལྷག་མཐོང་ཚང་མ་རང་རྒྱུད་ལ་སྐྱེས་ནས་མངོན་ཤེས་རྫུ་འཕྲུལ་ལ་སོགས་པ་ཚང་མ་འགྲུབ་ཡ་ཡོད་རེད། ཡོད་པ་ཡིན་ན་ཡང་ཆོས་རྣམས་ཀྱི་གནས་ལུགས་མངོན་སུམ་དུ་རྟོགས་པའི་ཁོ་ལམ་མ་ཡིན་སོང་ཙང་། བདག་མེད་མངོན་སུམ་དུ་རྟོགས་པའི་བློ་མ་ཡིན་སོང་ཙང་ཁོ་དེ་ནི་ཐར་ལམ་ཅིག་ཆགས་ཀྱི་ཡོད་མ་རེད། དེ་རེད། ད་བཞི་པ་དེ་ག་རེ་རེད་ཟེར་ཏེ་ཡང་དེ་ཆོས་ཅན་ཟེར་ཏེ་བདག་མེད་མངོན་སུམ་དུ་རྟོགས་པའི་ཤེས་རབ་དེ་ཆོས་ཅན། ངེས་འབྱིན་གྱི་རྣམ་པ་ཡིན་ཏེ། ངེས་པར་འབྱིན་པ་ཟེར་ཏེ་རྩ་བ་ནས་ཟེར་གོ་རེད། དྲུངས་ནས་འབྱིན་པ། སྡུག་བསྔལ་དང་ཉོན་མོངས་རྩ་བ་ནས་ཟད་བྱེད་ཀྱི་ལམ་ཡིན་པས་ན་ཁོ་ག་རེ་རེད་ཟེར་ཏེ་གང་ལ་ཡང་ད་གི་སྡུག་བསྔལ། ད་གི་ལོག་ཤེས་བཞི་པ་དེ་ག་རེ་རེད་གོ། ལོག་ཤེས་བཞི་པ་འདིར་སྡུག་བསྔལ་གཏན་ཟད་དུ་བྱེད་པའི་ལམ་མེད་པར་འཛིན་པ་ཟེར་ག་འདུག་གོ། སྡུག་བསྔལ་གཏན་ནས་ཟད་པར་བྱེད་པའི་ལམ་ཡོད་མ་རེད་ཟེར། དེ་ཡོད་རེད་ཟེར། བདག་མེད་མངོན་སུམ་དུ་རྟོགས་པའི་ལམ་དེ་གི་ཁོ་ག་རེ་རེད་ཟེར། ངེས་པར་འབྱིན་པ་དེ་སྡུག་བསྔལ་དཔེ་ག་རེ་ཟེར་གཙང་མ་གཙང་རྐྱང་མེད་པ་བཟོ་ཐུབ་ཀྱི་རེད། དེ་ག་རེ་རེད་ཟེར་ན་འབྲས་བུ་སྡུག་བསྔལ་དང་དེའི་གི་རྒྱུ་ཉོན་མོངས་ཚང་མ་དེ་དཔེ་དེ་ནི་ཟད་པར་བྱེད་ཐུབ་ཀྱི་ཡོད་རེད། དཔེར་ན་ང་ཚོ་ག་རེ་རེད་ཟེར་དུས་གང་ལ་ཅིག་སོ་སོ་ཅིག་ཤིང་སྡོང་འདྲ་བོ་ཅིག་ད་ནམ་རྒྱུན་ངས་དཔེ་བཞག་དེ་རེད། ཤིང་སྡོང་འདྲ་བོ་ཅིག་མེད་པ་བཟོ་དགོས་ཡོད་པ་ན་ཁོ་རྩ་བ་བཀོག་དགོས་རེད་བ། རེད་བ། ད་ག་ནང་བཞིན་གྱི་ཅིག་གཞན་དག་ཅིག་ག་རེ་མེ་ཏོག་འདྲ་བོ་དང་དེ་འདྲ་སྐྱེ་དགོས་ཀྱི་མེད་པ་ཡིན་ན་ཁོ་གི་ས་བོན་འདི་མེད་པ་བཟོ་བཞག་པ་ཡིན་ན་ཁོ་སྐྱེ་གི་མ་རེད་བ། མ་གཏོགས་ཡུལ་གྱི་རྐང་ནས་ལོ་མ་དེ་ཚོ་བཅད་བསྡད་པ་ཡིན་ན་དེ་ཙམ་གྱི་ཕན་གི་མ་རེད་བ། འོ་དེ་རེད། འོ་ཡ། ཁོ་རྩ་བ་དེ་ལྷག་བསྡད་ཡོད་པ་ཡིན་ན་སྐྱེ་ཡོང་གི་རེད། བདག་མེད་མངོན་སུམ་དུ་རྟོགས་པའི་བློ་དེ་གི་ང་རང་ཚོ་གི་སེམས་རྒྱུད་ཀྱི་ཉོན་མོངས་དེ་སྡུག་བསྔལ་གྱི་རྩ་བ་ཉོན་མོངས་མེད་པ་བཟོ་ཡོང་གི་རེད། སྡུག་བསྔལ་གྱི་རྩ་བ་ཉོན་མོངས་མེད་པ་བཟོ་འོང་དུས་གང་ལ་ཨ་ནི་སྡུག་བསྔལ་གཙང་མ་གཙང་རྐྱང་མེད་པ་ཆགས་ཐུབ་ཀྱི་ཡོད་རེད། འོ་ད་དེ་ཡན་ཆོད་དེ་གི་ག་རེ་རེད་ཟེར་དུས་གང་ལ་ཨ་ནི། ལམ་བདེན་ལ་དམིགས་པའི་ལོག་ཤེས་བཞི་གི་གཉེན་པོ་བཞི་དེ་འོ་ད་དེ་འདྲའི་ཅིག་གསུང་གོ། ལམ་རིགས་པ་སྒྲུབ་པ་ངེས་འབྱིན་གྱི་རྣམ་པ་བཞི་དེ་དེ་རེད། འོ་དེ་དེ་ཡིན་པའི་ཕྱིར། ཞེས་པ་ལམ་གྱི་རྣམ་པ་ལ་ལོག་པར་ཞུགས་པའི་ལོག་ཤེས་བཞི་ཡི་གཉེན་པོ་ཡིན་ལ། འོ་དེ་ནི་ལམ་བདེན་ལ་ལོག་པར་ཞུགས་པའི་ལོག་ཤེས་བཞི་གི་གཉེན་པོ་དེ་དེ། ད་དོན་དག་ག་རེ་རེད་ཟེར་དུས་གང་ལ། བདེན་བཞི་མི་རྟག་སོགས་16། བདེན་པ་བཞི་རྣམ་པ་མི་རྟག་སོགས་16ཟེར་བཞག་འདུག། རྣམ་པ་མི་རྟག་སོགས་16བཞག་དགོས་པ། ང་རང་ཚོ་རང་རང་སོ་སོ་གི་རྒྱུད་ལ་ཡང་ལོག་རྟོག་16ཡོད་རེད། ལོག་རྟོག་16གི་གཉེན་པོ་ལ་ཡང་དེ་ནས་རྣམ་པ་16གསུངས་པ་རེད། འོ་དེ་རེད་ད། ད་འདི་ཡན་གྱིས་བདེན་བཞི་ཡི་སྐོར་མདོར་བསྡུས་ཙམ་ཞུས་ཟིན་ནོ། ད་འདི་ཡན་ཆོད་དུ་ག་རེ་རེད་ཟེར། ང་ཚོ་ཁ་སང་སྔོན་མ་ནས་ད་ལོ་སྔ་མ་ནས་འགོ་བཙུགས་ནས་བཟུང་སྟེ། ད་ཞི་བདེ་འདོད་ན་བདེན་པ་འཚོལ་ཞེས་པའི་ང་ཚོ་གི་གང་བདེན་པ་འཚོལ་ཡག་གི་བརྗོད་གཞི་དེ་ག་རེ་རེད། བདེན་པ་བཞི་གི་སྒང་ལ་བཞག་ནས། དེ་ལ་བརྟེན་ནས་ད་ལྟ་ངའི་རོགས་པ་ཁོ་རང་གི་ད་ལྟ་འདི་རི་མོ་བཟོ་ཡི་གེ་བཟོ་ཚང་མ་བཟོ་ནས་དེ་ནང་ལ་ཡར་བླུགས་ནས་དཀའ་ལས་མང་པོ་བརྒྱབ་ཡོད་རེད། ད་ག་ནང་བཞིན་གྱི་ངས་ཡང་ན་ཅིག་འདི་ཚོ་ཕྱོགས་སྒྲིག་འདྲ་བོ་ཅིག་བྱས། དེ་ནས་འདྲ་བོ་ཅིག་འདི་ནས་མར་འགྲེལ་བཤད་གང་ཐུབ་ཐུབ་ཅིག་རྣམ་པ་ཚོ་ལ་ཞུ་གི་ཡོད་རེད། ད་དེ་ཡན་ཆོད་དུ་ང་ཚོ་ཅིག་རྣམ་པ་ཚོ་ལ་ཡང་བདེན་པ་བཞི་གི་སྐོར་དུ་བསྡུས་བསྡུས་ཅིག་འོ་དེ་འདྲའི་ཅིག་ཞུས་ཡིན་སོང་ཙང་། ད་ལོ་སྔ་མ་ནས་ད་ལྟ་བར་དུ་རྣམ་པ་ཚོ་ཅིག་ཏོག་ཙམ་ཐུགས་སྣང་གནང་ནས་ཨ་ནི་ཅིག་དེ་འདྲའི་བྱས་བསྡད་མཁན་ཅིག་ཡིན་པ་ཡིན། ད་དངོས་གནས་དྲང་ནས་རྩིས་ཁྲ་འདྲ་བོ་དུ་མ་སོང་ན་རྩིས་ཅིག་བརྒྱབ་པ་ཡིན་ན། དེ་ཚེ་ཨ་ལས་དེ་དངོས་གནས་དྲང་ནས་དེ། ཁོ་ཚོ་གི་དེ་ཆུ་ཚོད་ཕྱེད་ཀ་འཛིན་གྲྭ་དང་བོད་ཀྱི་དཔེ་མཛོད་ཁང་གི་དངོས་གནས་དྲང་ནས་འོ་དེ་འདྲ་ཅིག་བྱས་ནས་ཕན་ཐོགས་འདི་འདྲ་འདི་འདྲ་ཅིག་བྱུང་སོང་། ང་ལ་གོ་བ་འདི་འདྲ་འདི་འདྲ་ཅིག་རག་སོང་། རྟོགས་པ་འདི་འདྲ་ཅིག་འདི་འདྲ་ཅིག་བྱུང་སོང་བསམ་པ་འདྲ་བོ་ཅིག་འོ་ངེས་པར་དུ་ཅིག་སོ་སོ་ལ་བསམ་བློ་བཏང་ས་ཅིག་ཏན་ཏན་དེ་ནས་རག་གི་རེད་བསམ་གི། ག་རེ་རེད་ཟེར་དུས་གང་ད་མ་མཐའ་ཡིན་པའི་ང་གཉིས་འདི་ནང་ལ་ཡ་ཡི་གེ་དེ་ཚོ་ཚང་མ་དེ་ཁྱེད་རང་ཚོ་ལ་ཡ་ཕར་ཁ་ཐུག་བསྟན་པ་ཀློག་ཆོག་ཆོག་ལྟ་ཆོག་ཆོག་དེ་འདྲ་བྱེད་དགོས་རེད་བ། ལྟ་བདེ་བོ་བཟོ་དགོས་རེད་བ། འོ་དེ་ལ་བརྟེན་ནས་ཁྱེད་རང་ཚོ་ངེད་ཀྱི་གང་འགྲེལ་བཤད་རྒྱབ་ཡ་དེ་གི་སྒང་ལ་ཡ་གོ་རྒྱུ་ཚོར་རྒྱུ་མེད་པ་ཡིན་ན་དེ་གལ་ཡོད་མ་རེད། ཡིན་ན་ཡང་ང་གཉིས་ཀྱི་གང་བཏང་བཞག་གི་འདི་གི་ཡི་གེ་དེ་ཚོ་ཁྱེད་རང་ཚོ་ངེས་པར་དུ་གཅིག་ཀློག་པ་ཡིན་ན་ཕྱོགས་གཅིག་ནས་ང་རང་ཚོ་གི་བོད་ཀྱི་སྐད་དང་ཡི་གེ་དེ་སོ་སོ་གི་དེ་ནི་དེ་ལ་ཆ་ཡོད་རྒྱུས་ཡོད་ཅིག་ཆགས་འགྲོ་གི། དེ་ལ་སློབ་སྦྱོང་ཅིག་ཐེབས་འགྲོ་གི་རེད། གཉིས་པ་དེ་ལ་ཡང་བདེན་པ་བཞི་ག་འདྲ་ག་འདྲ་ག་འདྲ་ཡོད་མེད་ཀྱི་དེ་ཚོ་གི་ཐ་སྙད་ཅིག་ཤེས་འགྲོ་གི་རེད། ད་གསུམ་པ་དེ་ལ་ཡང་དངོས་གནས་དྲང་ནས་ཅིག་ཨ་ནི་སོ་སོ་གི་རྒྱུད་ལ་ཡང་དེ་ནི་ཅིག་དེ་ནི་ནང་ཆོས་ཀྱི་བག་ཆགས་ཅིག་ཡང་དེ་བག་ཆགས་བཞག་སྟངས་དེ་བག་ཆགས་སྤུས་དག་པོ་ཅིག་ད་ག་ཚོད་ང་ཚོ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཁ་ཡང་རྣ་ཡང་བྱས་ནས་དེ་འདྲའི་འདྲ་བོ་ཅིག་མ་ཎི་བསགས་པ་དེ་ཙམ་མ་ཡིན་པ་གི་འདི་ཁོ་བསམ་བློ་ཅིག་བཏང་ནས་འདི་གི་སྒང་ལ་ཡང་འདི་འགྲོ་དགོས་ཀྱི་ཡོད་སོང་ཙང་སོ་སོ་གི་བག་ཆགས་དེ་ཡང་བག་ཆགས་སྤུས་དག་པོ་ཅིག་བཞག་གི་རེད་བ། འོ་ད་དེ་འདྲ་ཡིན་སོང་ཙང་འོ་དེ་ཅིག་རྣམ་པ་ཚོ་ལ་ཡང་ཅིག་དེ་ནི་ཕན་ཐོགས་ཡོད་པའི་རེ་བ། འོ་དེ་ཙམ་དུ་མ་ཟད་པའི་ཅིག་དངོས་སུ་ཉན་མ་ཐུབ་པ་ཡིན་ན་ཡང་བརྒྱུད་ནས་བརྒྱུད་ནས་དེ་ནི་འོ་དེ་ནི་གསན་མཁན་ཡོད་པ་ཡིན་ན་ཡང་གསན་གཟིགས་གནང་མཁན་ཡོད་པ་ཡིན་ན་དེ་ཚོ་ལ་ཡང་ཅིག་ཕན་ཐོགས་ཡོད་པའི་ང་གཉིས་ཀྱི་ངོས་ནས་དེ་ནི་རེ་བ་ཞུ་གི་ཡོད། ད་དེ་ནས་ང་ཚོ་འདི་རྗེས་མ་གི་ཨ་ནི་གཟའ་ད་ལྷག་པ་ཕུར་བུ་གི་ཉིན་མོ་དེ་ལ་ང་ཚོ་དེ་ཚོ་ཚང་མ་དུ་མ་ཅིག་གར་ཙ་ང་ཚོ་རྣམ་པ་ཚོ་ལ་ཡང་སྡོམ་བརྒྱབ་ནས་དེ་ཚེ་བརྗོད་གཞི་དེ་བསྡུས་བསྡུས་འདྲ་བོ་ཅིག་ ཞུ་ཡག་གི་ཐབས་ཤེས་འོ་དེ་འདྲ་ཅིག་ཞུ་གི་ཡིན། ད་དེ་རིང་གི་ང་ཚོ་ཡང་ཆུ་ཚོད་ཕྱེད་ཀའི་འཛིན་གྲྭ་དེ་འོ་དེ་བཞག་བཞག་གི་ཡིན། འོ་དེ་ནས་ཡང་རྣམ་པ་ཚོ་དྲི་བ་དང་དེ་འདྲ་ཡོད་པ་ཡིན་ན་བཏང་གནང་རོགས་གྱིས། ད་ང་ཚོ་ལན་ཐུབ་ཀྱི་ཡོད་རེད། ཨ་ནི་རྣམ་པ་ཚོ་ཚང་མས་སྐུ་གཟུགས་ལ་འཕྲོད་བཞེས་གང་བཟང་བཟང་གནང་རོགས་གནང་། ཐུགས་རྗེ་ཆེ།